ཁྱེད་རང་ཚོའི་སེ་འབྲས་དགེ་གསུམ་གྱི་དགེ་འདུན་པ་ཚོ་ཡིན་ནའི། རྒྱལ་བ་ཐམས་ཅད་མཁྱེན་པ་ཟེར་ལབ་དམིགས་བསལ་གྱི་ད་སེམས་ཐག་ཉེ་པོ་ཞིག་ཡོད་རེད། ཆོས་ཀྱི་རྩ་བ་དད་པ་དང་དམ་ཚིག་ཡིན་དུས་ཙང་ནས་ང་རང་ཚོ་དེ་ཡིན་ཏེ། ཅིག་དད་པ་དང་དམ་ཚིག་གི་གཡོ་བ་མེད་པ་ཅིག་ད་ཡོད་བསྡད་པ་ཡིན་དུས་ཙང་ནས་ཨ་ནི། ངས་ཡིན་སྨོན་ལམ་རྒྱབ། ཁྱེད་རང་ཚོ་ཡིན་ནའི། མི་གདན་ས་གསུམ་གྱི་ད་དགེ་འདུན་པ་གཙོ་བོར་གྱུར་པའི་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་མི་འདུས་སྡེ་ཡོངས་རྫོགས་ཀྱི་ད་སྨོན་ལམ་རྒྱབ་བསྡད་ཡ་ཅིག་གི། ང་དེ་ལས་དང་སྨོན་ལམ་གྱི་འབྲེལ་བའི་ཐོག་ནས་ད། བོད་གངས་ཅན་གྱི་ཅིག་གི་བསྟན་འགྲོ་འདི་དེ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་བོད་གངས་ཅན་གྱི་ཅིག་བསྟན་འགྲོ་སེམས་ཅན་གྱི་དོན་འདི་བསམ་བློ་ཤར་ཡོང་དུས་ཙང་ནས་མིག་ལ་ཆུ་ཞགས་འཁོར་མཁན་ཅིག་གི་སེམས་ཐག་ཉེ་པོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་འདི་བར་དུ་ངའི་ངོས་ནས་ཡིན་ནའི་གང་ཡོང་ཅི་ཡོང་གི་བོད་བསྟན་སྲིད་ཀྱི་དོན་དག་རེད་ཡ། བསམ་བློ་སྙིང་ཁོང་རུས་པའི་གཏིང་ནས་པའི་སེམས་ཤུགས་བསྒྲིལ་ནས་ད་བསྡད་བསྡད་ཀྱི་ཡོད། ད་དུང་ཡང་སྤྱིར་བཏང་དུ་ཚོད་དཔག་རུ་བྱས་ན་ཅིག་ལོ་110་གྲངས་ཅིག་ང་སྡོད་ཡག་གི་བཟོ་ལྟ་ཡོད། བྱས་ཙང་ཀ་དེའི་རིང་ལ་ཡ་མའི་སེ་འབྲས་གསུམ་གཙོ་བོར་གྱུར་པའི་ཨ་ནི་ད་དེ་སྐད་ས་འཛམ་བུ་གླིང་ད་གའི་སྒང་གི་ཅིག་གི་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཅིག་གི་ཚང་མ་ལོག་ལ་ཡ་ང་དེ་སེམས་ཐག་ཉེ་པོ་ཅིག་ཡོང་གི་ཡོད་རེད། ཨེ་ནི། དེ་བཞིན་དུ་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་ང་ཡ་དགའ་མོས་རུ་ཤུགས་ཆེན་པོ་བྱེད་ཀྱི་འདུག་ཨེ་ནི་ཕྱི་རྒྱལ་གྱི་ཡུལ་གྲུ་དུ་བ་ལས་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་མཁན། ལྷག་པར་ནང་པའི་གཞུང་ནས་སེམས་ཁམས་རིག་པ་དང་དེ་འདྲའི་ཅིག་གསུངས་ཡོང་དུས་ཙང་ནས་དཔེ་ཡིད་རུ་འཕྲོག་ནས་དམིགས་བསལ་དགའ་པོ་བྱེད་ཀྱི་འདུག་བྱས་ཙང་ངས་འདིའི་དེ་ཚང་མ་ལོག་ལ་ཡ་དམིགས་ནས། ངའི་མི་ཚེ་འདི་རིང་པོ་ཅིག་བསྡད་པའི་ཐོག་ནས་གང་ལྟར་ད་བོད་གཞིས་བྱེས་མི་མང་གཙོ་བོར་གྱུར་པའི་ད་གང་ལྟར་ང་ལ་ཡ་དགའ་པོ་བྱེད་མཁན་གྱི་མི་ཚང་མ་ལོག་ཅིག་དངོས་གནས་དྲང་གནས་ཀྱི་མི་ཚེ་རིང་པོ་བསྡད་ཡག་ད་ཨེ་ང་དང་ཅིག་སེམས་ཐག་ཉེ་བོའི་འབྲེལ་བ་དེ་རྒྱུན་མ་ཆད་པ་བྱས་ནས་ཡོང་ཡག་ཅིག་ངས་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག་ཨ་ནི་གཞན་ད་ག་ཡིན་པ་འདྲ། ཐུགས་རྗེ་ཆེ། ཨ་ནི་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཁྱེད་རང་ཚོ་ཚང་མ་ལོག་གི་དཔེ་ལས་དང་སྨོན་ལམ་གྱི་འབྲེལ་བ་ཅིག་རེད་ལ། ཨ་ནི་དཔེ་སེམས་ཤུགས་དཔེ་གཅིག་སྒྲིལ་གྱི་ཐོག་ནས་བརྟན་བཞུགས་གནང་བྱས་རེད། ང་རའི་དཔེ་སེམས་འགུལ་ཐེབས་པ་རུ་དགའ་པོ་ཞེ་པོ་བྱུང་། ད་དུང་ང་རང་ཚོ་མུ་མཐུད་ནས་ད་ང་ད་ལོ་110་གྲངས་ཤིག་སྡོད་ཡ་ཅིག་གི་ཕལ་ཆེར་ངས་ཚོད་དཔག་རོགས་བྱེད་ཐུབ་ཀྱི་འདུག་བྱས་ཙང་ངའི་ངོས་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་གང་ཡོང་ཅི་ཡོང་ཅིག་གི་ད་བར་དུ་བྱས་པ་ཡིན་ན་ད་དུང་ཡིན་ནའི་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་ལ་ཡ་དེ་རིང་འདིར་བརྟན་བཞུགས་གཟབ་རྒྱས་གནང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཞུ་གི་ཡིན།